ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛོམས་ཡིན། ཨ་ནི་དེ་རིང་ང་བརྙན་ཐུང་འདི་ག་རེ་སྒང་ལ་བཟོ་འདོད་བྱུང་ཟེར་ན། Self Learning Resources སྒང་ལ་ང་བཟོ་འདོད་བྱུང་སོང་། ཨ་ནི་ད་Self Learning Resources ད་མང་པོ་ཡོད་རེད་ར། ང་བཞི་ཅིག་སྒང་ལ་ད་ང་ལབ་ཀྱི་ཡིན་ར། ཨ་ནི་དང་པོ་འདི་ག་རེ་སྒང་ལ་རེད་ལབ་ན། Khan Academy རེད། ད་མང་པོ་ཅིག་ཧ་གོ་ཡོད་ཀྱི་རེད། Khan Academy ལབ་ན་ག་འདྲས་ཅིག་ཡོད་རེད་བ། སོ་སོ་ཁ་ཤས་ཀྱིས་ད་སྦྱངས་ཡོད་ཀྱི་རེད། ཨ་ནི་འདི་ཡག་ཤོས་དེ་ལ་ག་ལབ་ན་རིན་མེད་རེད། འདི་ལ་དངུལ་སྒོར་མོ་གཅིག་སྤྲད་དགོས་མ་རེད། ཡིན་ནའི་སོ་སོ་གིས་ད་ཞལ་འདེབས་བརྒྱབ་ན་འགྲིག་གི་རེད། ད་འདི་ག་རེ་ཡག་པོ་ཡོད་ལབ་ན། འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་12་བར་དུ་ཨ་ནི་འདི་ནང་ལ་སློབ་སྦྱོང་ད་ཨང་རྩིས་ཚན་རིག་བྱས། ཨ་ནི་དབྱིན་ཇི་འཛིན་གྲྭ་དང་པོ་ནས་བྱས་ནས་ཡོད་རེད་ར། ད་གལ་སྲིད་ཕ་མ་དང་ད་སོ་སོ་གི་ད་ཅོ་ཅོ་ཨ་ཅག་དེ་ཚོ་ནས་སོ་སོ་སྤུན་ཀྱག་ཆུང་བ་ལ་ཡི་གེ་བསླབ་པ་ཡིན་ནའི་རེད། འདི་ཅིག་ངོ་སྤྲོད་བྱས་ན་དཔེ་ཡག་པོ་ཡོད་རེད། ཨ་ནི་གཉིས་པ་འདི་ག་རེ་སྒང་ལ་རེད་ལབ་ན། ད་ལྟ་Coursera ལབ་ནི་ཅིག་ཡོད་རེད་ར། ཨ་ནི་Coursera འདི་ག་རེ་ལབ་ན། ད་ང་ཚོས་ཀྱི་ད་long term ལབ་ན་ད་དུས་ཚོད་ཡུན་རིང་པོ་ཞིག་ལ་ང་ཚོས་ཀྱི་ད་སློབ་སྦྱོང་སྦྱང་ཡ་ཡོད་ར། འོ་དེ་ཡང་Coursera ལ་ཡག་པོ་ཡོད་རེད། Coursera ལ་གཞན་པ་ག་རེ་ཡག་པོ་ལབ་ན། སོ་སོ་གི་ད་program རེད། སོ་སོ་གི་degree རེད། འདི་ག་ཅིག་certificate ལེན་ན་འོ་དེ་Coursera འདི་སྦྱང་ན་ཡག་པོ་རེད་ར། ཨ་ནི་ད་ལྟ་རེད། Coursera རེད། Khan Academy རེད། ཁོ་ཚོ་གཉིས་ཀ་ལ་ག་རེ་ཡག་པོ་ཡོད་ལབ་ན། སོ་སོ་གི་chapter གཅིག་ཚར་བ་དང་ཁོ་ཚོ་གི་དྲི་བ་དྲིས་ལན་བྱེད་བྱེད་ཀྱི་རེད། ཁྱོད་རང་གི་ལན་percentage ག་ཚོད་ཡག་པོ་རྒྱག་སོང་ལབ་ཅོ་ར། འདི་གི་དཔེ་ཡག་པོ་རེད། སོ་སོ་གི་ད་སྦྱང་རྒྱུ་འདི་ད་ཤིང་ད་སོ་སོ་ག་གམ་ཤིང་འདོད་ལྟ་གི་རེད་བ། འོ་འདི་དཔེ་ཡག་པོ། ད་Coursera ལ་ག་རེ་གཅིག་ཡག་པོ་ལབ་ན་ར། ཁ་ཤས་free རེད། ད་རིན་མེད་རེད་ར། རིན་མེད། ད་སོ་སོ་གི་ད་དཔེར་ན་ཆ་བཞག་ན་དེ་རིང་ཁྱོད་རང་གི་Coursera འདི་check བྱེད་ད་ར། free བྱས་རིན་མེད་བྲིས་ན་ཁྱོད་རང་གིས་སྦྱང་ན་འགྲིག་གོ། འདི་ལ་སྒོར་མོ་གཅིག་གིས་སྤྲད་འོང་མ་རེད་ར། ད་དཔེར་ན་ཆ་བཞག་ན་free མེད་རྒྱུ་ཡོད་རེད། ད་རིན་མེད་མེད་རྒྱུ་ཡོད་རེད། དེ་ཚོ་ལ་ཡང་སོ་སོ་གི་དངུལ་ཏོག་ཙམ་སྤྲད་བྱས་ཨ་ནི་སོ་སོ་ལ་certificate རག་ཡ་ཡོད་རེད་ར། འོ་འདི་གི་ངེད་ཀྱིས་ག་རེ་ལབ་ཡོད་ལབ་ན། ད་Coursera ནས་སོ་སོ་གི་ཉི་མ་ཉི་མ་check བྱས་ན་ཡག་པོ་རེད། ད་ལྟ་བྱེད་ར། མཚམས་མཚམས་ཨེ་འདྲ་ཡོད། དེ་རིང་English communication ཡོད་ར། free ཡིན་ལབ་རེད། ཡང་next day ད་ལྟ་ན་ར་ཁྱོད་རང་གི་Korean language སྦྱང་ན་ཡང་free ཡིན་ལབ། ཨེ་འདྲ་རིན་མེད་ཡིན་ལབ་ངེས་འགྱུར། འོ་འདི་བྱས་ནས་Coursera འདི་ཁྱོད་རང་ཚོ་ད་ལྟ་ཧ་དཔེ་གལ་ཆེན་པོ་རེད་ར། ཨ་ནི་ད་ངས་ད་ལྟ་གསུམ་པ་འདི་ག་རེ་ངོ་སྤྲོད་བྱས་ལབ་ན་LinkedIn ངོ་སྤྲོད་བྱས་ར། LinkedIn འདི་ད་ང་ཚོའི་གི་ཆེད་ལས་པའི་གི་སྤྱི་ཚོགས་དྲ་རྒྱ་འདྲ་ཆགས་ཀྱི་ཡོད་རེད། ད་LinkedIn ནང་ལོགས་ལ་ཁྱེད་རང་གི་གལ་སྲིད་ཨེ་འདྲའི་ཟུར་ལ་ཅིག་ཡོད་རེད་ར། ངེད་ཀྱིས་ད་ལྟ་འོག་ལ་སྟོན་གྱི་ཡིན། འདི་ལ་མནན་བྱས་ཨ་ནི་learning ལབ་ནི་ཅིག་ཡོད་རེད་ར། learning འདི་ག་ལབ་ན། འདི་ནང་ལོགས་ལ་ཡང་སོ་སོ་གི་སྦྱང་ཡ་དཔེ་མང་པོ་ཡོད་རེད། འདི་ནང་སོ་སོའི་ད་དབྱིངས་ག་རེ་ལ་སྦྱང་ཡ་ཡོད་དེ་ཀྱང་དཔེ་མང་པོ་ཡོད་ར། ད་ངེད་ཀྱིས་ད་ལྟ་Khan Academy རེད། Coursera རེད། ཨ་ནི་ད་ལྟ་LinkedIn འདི་ཚོ་ངེད་ཀྱིས་ཅིག་རྦད་in depth བྱས་ག་ལབ་རེད། ད་རྦད་གཏིང་ཟབ་པོ་ཞུ་མ་དགོས་ཐོག་ནས་ཨ་ནི་ངེད་ཀྱིས་ངོ་སྤྲོད་བིར་ཙམ་ཅིག་ཞུས་ར། ཁྱེད་རང་ཚོ་གིས་གཟིགས་གནང་དང་ར། ཨ་ནི་ད་མཐའ་མ་འདི་ག་ལབ་ན་YouTube། ད་YouTube འདི་ད་མི་མང་པོ་གིས་ད་བེད་སྤྱོད་བཏང་གི་ཡོད་རེད། མང་པོ་གིས་ད་སྦྱང་གི་ཡོད་རེད། ཁ་ལག་བཟོ་སྟངས་ཡིན་ནའི་རེད། ཅིག་རི་མོ་བྲིས་སྟངས་ཡིན་ནའི་རེད། ག་རེ་ན་སྦྱང་གི་ཡོད། ད་LinkedIn ན་འདི་ག་རེ་YouTube ནས་ངེད་ཀྱིས་channel བཞི་ཅིག་ང་ངོ་སྤྲོད་བྱས་ར། channel བཞི་དེ་དང་པོ་དེ་ག་ལབ་ན་English with Lucy། English with Lucy དེ་ག་རེ་ཡག་པོ་ལབ་ན། མོ་རང་གིས་ད་ཉི་མ་ཉི་མ་ང་ཚོ་བེད་སྤྱོད་བཏང་ཡ། དཔེར་ན་ཆ་བཞག་ན་ང་ཚོ་གི་སྐྱེས་སྐར་དུས་ཚོད་ལ་ང་ཚོ་རོགས་པ་གྲོགས་པོ་གྲོགས་མོ་ལ་Happy Birthday ལབ་ཡོད་ར། Happy Birthday དེ་ད་རྟག་པར་Happy Birthday ལབ་མ་དགོས་པ་བྱས། ད་ཅིག་ལབ་སྟངས་ཡང་སྣ་ཁ་ཡོད་ར། སྣ་ཁ་འདྲ་མི་འདྲ་ཡོད་ར། ཨེ་འདྲ་འདྲ་བོ་དཔེ་བཞག་བྱས་ནས་མོ་རང་གིས་དཔེ་ཧང་སང་ཡག་པོ་ལབ་ཀྱི་རེད་ཨིན་ཇི། གཉིས་པ་དེ་Rachel's English ལབ་ནི་ཅིག་ཡོད་ར། འོ་འདི་ཡང་མོ་རང་གིས་ག་རེ་ལབ་ཀྱི་ལབ་ན། ཅིག་ང་ཚོའི་གི་སྐད་ཆ་བཤད་སྟངས་pronunciation ཡོད་ར། pronunciation ནང་ལོགས་ད་མོ་རང་གིས་དཔེ་ཞིབ་ཚགས་པོ་ལབ་ཀྱི་རེད། སོ་སོ་ཁ་འདི་འགུལ་སྐྱོད་ག་འདྲ་བླང་དགོས་ཡོད་མེད་འདྲ་བོ། ད་ཅིག་ཡོད་ར་slow motion ལྷོད་ལྷོད་བྱས་ནས་མོ་རང་གིས་ཁ་འདི་ཚང་མ་སྟོན་གྱི་རེད། pronunciation ད་འདི་ཚོ་ཧང་སང་ཡག་པོ་ལབ་ཀྱི་རེད་ར། གསུམ་པ་འདི་ང་ག་རེ་ལབ་ཡིན་ན་Right to Top ལབ་ཀྱི། Right to Top ལབ་འདི་ག་རེ་ལབ་ན། ད་ལྟ་མི་དེ་ཁོ་རང་གིས་ད་ང་ཚོ་IELTS རེད་TOEFL བཏང་མཁན་ཡོད། ད་བུ་མང་པོ་IELTS དང་TOEFL བཏང་ནས་ཕྱི་ལོགས་ད་སོ་སོ་གི་college དང་ད་university ག་པར་འགྲོ་ཡ་ནས་apply བྱེད་དུས་སྐབས་སུ་IELTS དང་TOEFL དེ་བཏང་དགོས་ཡོད་དུས། ཁོ་རང་གི་writing ཡོད་ར། writing ད་འདི་ཚོ་ཧང་སང་ཡག་པོ་ལབ་ཀྱི་རེད། ག་འདྲས་བྲིས་དགོས་ཡོད་མེད་ད་ཚང་མ་འོ་འདི་channel ཅིག་ལྟ་དང་ར། ཨ་ནི་བཞི་པ་འདི་ག་རེ་ལབ་ན་Simon Says IT ལབ་ཀྱི་རེད། འདི་Simon Says IT ལབ་འདི་ག་རེ་ལབ་ན། ད་ང་ཚོ་དེང་སང་དུས་ཚོད་ལ་ར་སོ་སོ་གི་Microsoft Word, Excel, PowerPoint དེ་ཚོ་ད་ང་ཚོ་གཞི་རྩ་རེད། ང་ཚོ་དེ་ཚོ་ད་must ད་ང་ཚོ་འདི་ཤེས་དགོས་ཡ་འདྲ་ཞིག་རེད་ཚང་མ་གི་ར། འོ་འདི་ད་འདི་basic འདྲ་རེད། ད་གཞི་རྩ་འདྲ་ཡིན་དུས་ང་ཚོ་འདི་ཚང་མ་ཤེས་དཔེ་གལ་ཆེན་པོ་དེང་སང་གི་ད་དུས་ཚོད་དེ་ལ་ར། འོ་འདི་བྱས་ནས་འདི་མོ་རང་གི་ད་channel དེ་ལྟ་ན་ད་ར། འདི་ནང་ལོགས་ལ་མོ་རང་གིས་དཔེ་ཧང་སང་ཡག་པོ་ལབ་ཀྱི་འདུག་ང་རང་ཡིན་ནའི་མོ་རང་ཁ་ཅིག་ད་ལྟ་གི་ཡོད། ང་རང་ད་ལྟ་ད་QuickBooks་དེ་ད་ཨེ་འདྲ་སྦྱང་གི་ཡོད་ར། མོ་རང་གི་channel་ནས་ཧང་སང་ཡག་པོ་ལབ་ཀྱི་འདུག་ཨ་ནི་ད་ལྟ་ངས་ཚང་མ་བིར་ཙམ་ཅིག་ཞུས་ཡོད་ར། ཚང་མ་སྐོར་ཏིས་ཏིས་ཏིས་བྱས། ཨ་ནི་ད་ལྟ་ངེད་ཀྱི་ད་channel་གཟིགས་མཁན་ཡོད་ར། ཁྱོད་རང་ཚོ་ཡིན་ནའི་བས་སོ་སོ་གི་ག་རེ་སྦྱང་གི་ཡོད། ག་རེ་ཡག་པོ་མཐོང་གི་འདུག་འདི་comment section་ནང་བྲིས་རོགས་གྱིས། མི་གཞན་པ་རེ་བྱས་ནས་སོ་སོ་ད་ཁོང་ཚོ་གི་ལྟ་བ་རེ་བྱས་ནས་comment section་ནས་ཡང་ཁྱོད་རང་ཚོ་ག་རེ་སྦྱང་གི་ཡོད་འདི་མཐོང་དུས་ཡང་མི་གཞན་པ་ལ་ཡང་ཕན་སྲིད་ར། མཐའ་མ་ད་ག་རང་ཡིན། ཚང་མ་ལོ་གཅིག་ཤེས་ཡོད་རེ་བ་ཡོད། ངེད་ཀྱི་ད་channel་ངེད་ཀྱི་ད་ད་ལྟ་ངོ་སྤྲོད་ཁ་ཤས་བྱས་ཡོད་ར། འདི་ཚང་མ་ཁྱོད་རང་ཚོས་གཟིགས་གནང་དང་། ཨ་ནི་ག་འདྲས་བྱུང་སོང་། ཁྱོད་རང་ཚོས་གལ་སྲིད་ལྟ་བ་རེ་བྱས་ན་ཁྱོད་རང་ཚོ་ལ་ཕན་ཐོགས་པོ་ག་རང་བྱུང་སོང་། འདི་ཨ་ནི་comment section་ནང་བྲིས་རོགས་གྱིས། ཨ་ནི་thank you so much། ཐུགས་རྗེ་གནང་། ལྕགས་པོ་གནང་གོ།